དེ་ལ་ལྟ་གི་འདུག་སོས་དུས། དེ་ལ་ག་རེ་བླུགས་ནས་སི་རི་དང་འོ་མ་བླུགས་ཡིན་ར། ཨ་ནི་དེ་སྒོ་ང་ག་ཅིག་དཀར་པོ་ཚང་མ་དེ་བླུགས་ཡིན་པ། ད་ལྟ་ཡར་དེ་ལ་བལྟས་ཏེ། ཤིང་སྒོང་མར་བཏང་ཡང་། ཕྱི་ར་བཟོས་ད། ཁོ་ཚོ་ད་ཡང་མེ་ཤིན་ཡིན་མདོག་ལ་བཏང་སྟེ། ཡིན་མདོག་ཡིན་མ་ཡིན་ལག་པ་བཏང་། ཨ་རེ་བྱེད། ཚང་མ་ཟ་ན་འགྲིག་ཡོད་ད། འདི་ག་ས། In between ང་ཚོ་ཇ་བོད་ཇ་བཟོས་འདུག་ཨ་ལ་ལ་ཇ་གཅིག་བཟོས་འདུག་ང་བླུགས་ཚོད་ཡིན་པ། མར་ཚ་འདི། དང་པོ་ཉིད་ལ་དཀོན་མཆོག་ལ་ཕུལ་རེད། ཨ་ལེ། རྗེས། ཁ་བཅུ་དེ་ཨུལ་ཊ་མ་བྱེད་ར་ཆ་ལུགས་དེ་ཤི་ད་མི་རན་གི། ང་འགྲོ་གི་ཇི། ཨ་ཤི། དཀོན་མཆོག་ཆེ་ཨ་ནི་པ་ལ། ཁོང་ཚོ་ག་ཅིག་དེ་བེ་ཊར་ལབ་ར། བེ་ཊར་དེ་ཏིས་ཅིག་གར་པོ་ཆགས་སོང་། ཧ་ཡིན་ན་ཁོང་ཚོ་གི་མ་ཤིན་དེ་བཏང་སོང་ཡ། ངས་ཅིག་ལབ་ལབ་ཆགས་སོང་ཡ། ད་ངས་ཅིག་མ་ཨ་འདྲ་འགྲོ་དེ་ཨ་འདྲ་ཕ་ལ་ཕི་ཨ་འདྲ་བོག་ཤོག་སོང་ཟེར་དེ་ཡིན་འདུག་ད་ལྟ་བ་ད་ཞིམ་པོ་ཆགས་འདུག་མོ། ད་དེ་ནི་ཡག་པོ་རོ་ཆགས་ཤི་ད། དེ་པན་ཀེག་ག་ཅིག་དེ་རྩི་རེ་རོ་དེ་དེ་ན་བླུགས་ཡིན་པ། དེ་ཡང་ཅ་ལག་བཀྲམ་སོང་། ཁྱོད་ཚོ་འགྲོ་ཆ་ཤི་ཡང་ད་ཨ་ལོ་རྒྱ་ཡིན་པ་ཡ། ད་ཏེས་ཅིག་མ་བཞག་ཝ་ས་ལོ་ཡིན་འདུག་གོ་ད། པ་ལ་ཤི་ཚ། པ་ལ་ཏེས་ཅིག་ཤོག་Pumpkin seed ཆེ། Sunflower seed དེ་གཅིག་ཀྱང་། ཞིམ་ཉོ་རུ་ཆ་དེ་ཏི་ཞིག་ཚིག་ཤི་ད་ཏི་ཡག་ཆ་སྟེ། དེ་ཏི་བ་ད། ཉ་པ་ལ། ཝི། ཀ་འདྲ་དང་ཐི་ད་ཕ་ལོབ་རེད། ཞིམ་ཤ་དེ། ཙི་མོ་ས་ཚོད་དེ། वारदात को छिपाने के लिए शमशेर ने अपनी पत्नी कुलदीप कौर के साथ मिलकर लाश के टुकड़ों को बोरे में डालकर ཧེ་ལོ་ཚང་མ་ལོ། ད་ང་ཞོགས་པ་པ་ལགས་ང་ཚོ་གཉིས་ཁ་ལག་ཟ། ད་འདི་ལིབ་སི་ཊིག་ཆེ་མེད་ད། ཁ་ལག་ཟ། ཨ་འདི་ནས་ནི་མགྱོགས་པོ་མགྱོགས་པོ་མ་ཎི་ཡོད་ལ་ཟ། མ་ཎི་སི་རི་རྒྱག་ས། ཨ་ནི་མ་ཎི་འགྲོ་ཡིན་པ། མ་ཎི་འགྲོ་ཡིན་ད་ད་ད། སླེབས་ཚར་ཟིན། ཨ་ནི་ཆུ་ཚོད་12་འགྲོ་ཟིན་ཤི་ར། ཨ་ནི་ད་ང་བེ་ལ་ཀུ་པི་ཐོན་འགྲོ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ད་ཧུན་སུར་ལ་བྷས་རག་འཚང་ཁ་ཞུ། ད་ང་ཚོ་བྷས་སྟོང་པ་ཅིག་ལས། ཏག་ཏག་བྷས་རག་སོང་། ཀུ་ཤུ་ལ་ཞིག་འགྲོ་ནི། དེ་ལ་ཞིག་འགྲོ་ནི། ཆུ་དང་པོ་སྐར་མ་20་ཞིག་བབས་པ་རེད། ཨ་ནི་འགྲོ་ས་དང་པོ་ཆགས་རེད་ཤག་ཨ་ནི་ཁོ་ཡོད་དེ་ཀོན་ཌག་ཊར་དང་ཌ་རའི་ཝར་གཅིག་རེད་ཞུ་གི་ཡོད། ཉི་མ་ཚོགས་དེ་ནས་ངས་སུ་ཝེ་ཊར་དེ་གྱོན་པ་གོ་ད་བེད་སྤྱོད་དོ་ཡང་། ཝིན་ཤིལ་ཝིན་ཤིལ། ངས་ཙ་ལ་རྨོ་མོ་གཅིག་རེད། We are here for one and only ཁ་བ་དཀར་པོ། ཨ་ནི་ཕྱི་ལོགས་དེ་འོ་ཆུ་འཛོམས། དེ་ནི་སྐམ་པ་ཞིག་ང་ཚོ་ཁ་ག་པོ་ལ་ཁ་ལག་ཟ་ག་སླེབས་རེད། ས་ཆུ་ཚོད་3་དང་སྐར་མ་10་རེད། གྲོད་ཁོག་ཞིབ་ཅིག་ལྟོགས་སོང་། རྒྱགས་ཚེ། ཁྱོད་རྒྱུན་རིང་པོ་ཅིག་ཟས་ཡོད་ཀྱི་ད། ཧ་ཤི། རྒྱུན་རིང་པོ་རེད། ད་སེམས་ག་དུས་ཟེར། ཐེངས་12་སླེབས་པས། ང་རྗེས། ཨེ་ར་ས་སྐྱོང་ངོ་རིམ་ཞིག་ག་དུས་ཕེབས། དེ་དུས་ང་གཉིས་གཅིག་སླེབས་པ། ག་དུས་རང་དྲན་པ་བརྗེད་ཟེར། ང་དྲན་པ་བརྗེད། ང་ཡིན་ཟེར་རེད་ད་རྡོག་རྡོག་ཟེར་ད་ང་ཡིན། ཁ་ལག་ག་རེ་ང་ཡིན། ཀང་ར་ཨ་ལུ་སིབ་སིབ་གླང་ཤ། ཕག་ཤ། ཚང་མ་ང་ཟ་གླང་ཤ། འདི་མ་ཤི་ང་མེད་ཤི་མ་ཤི་ང་མེད་ནི། ཨ་ནི་མོ་སུབ་ང་ཨ་ནི་འདི་ང་། That's it. དེ་ས་ཆ་དེ་འདི། ས་ཆ་ཡག་པོ་ཞིག་ས་ཡིན་སྟོང་པ་རེད། ཡིན་ས་རེ་རེ་འགྲོ་མི་འདུག་གས་མ་འདྲེ་འགྲོ་ཞིག་ཁོ་ཞིག་རི་གེ་ནི་མི་མང་པོ་རེད་ད་ཡ། ཁ་ལག་ཟ་དུས་ཚོད་རྫོགས་རང་མིན་ཟེར། ཁ་རེ་ཨེ་འདྲ་ཞིག་ར་འདི་ཡོད་བན་ཇུ་ཡོད་ཤོག་མ་རེད། Thank you. ང་སྐྱོ་མི་འདུག་ཨ་མ་ང་ཆ་ Rice དོ་ན། ད་མོ་ཟིག་པ། Change ཁ་ན་ please. ཐང་ཡི་ཁ་ལ་ལི་སོ། ཉང་སི་ད་ད་ཇི་ལི། ཝ། དེ་གའི་ཡག་པོ་གི་ད་འདྲ་ཞིག་ཀེམ་བཞི་པ་རེད། ནང་། ནང་ག་ནང་ག་པ་རེད་གོ་པ། ཁྱེད་མིང་བསྟན་པ་ཚེ་རིང་རེད་ལབ་པས། འོ་ཡིན་སྐད། བསྟན་པ་ཚེ་རིང་རེད། ང་ཚོ་ཡང་ངན་པ་ཞིག་ཐུག་འདུག་ཨ་ནི། གུ་རུ་པུ་ར་ཉོབ་ཏོ་ཡོད་རེད། འདི་བདེན་པ་རེད། དེ་ལུགས་འདི་ཕྲུ་གུ་རེད་ལ། དེ་ལ་བཀག་ན་འགྲིག་ས་རེད། དེ་ཟུར་ལ་བཀག་ད། དེ་ཟུར་ལ་བཀག་ད། इधर साइड में रुकना बस। ཨོ་ད་འདི་མགོ་ཚོས་འོ། འདི་མགོ་ཚོས་འོ་སྐོར་ད་ཡང་གོ། བསྟན་པ་ཚེ་རིང་གི། ག་བ་ལ་ང་བི་ཌི་ཡོ། དེ་བི་ཌི་ཡོ་དེ་དེ་རྒྱ་དེ་ད་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད་ནི། བི་ཌི་ཡོ་ཡག་པོ་རྒྱ། བཀྲ་ཤིས་བདེ་ལེགས། དེ་སི་མ་མེད། སི་མ་དེ། 60་ལ། 60། 60་ལ་དེ་ག་ཅོག་དྲུག་ན་ཡིན་གྱི་ལ། ཀ་སི་ཊ་མར་ཆེ་ཤོས་ཤིག་གོ་དེ་རེད། སི་མ་མི་འདུག་སི་མ་ཚང་མ་ཁྱེར། མེད་ན་མང་པོ་འདུག་ཧ་སི་མ་མི་འདུག་ཨེ་ད་20་རེད་པ་རོ་འདུག་ད་དེ་ཡང་། ཨེ་སེ་ལེ་ཊེབ་གར་སོ་ད། སེ་ལེ་ཊེབ་གར་འདུག་བསྟན་པ་ཚེ་རིང་དང་ཁོ་རང་གཉིས་འཛིང་གི་ད། བསྟན་པ་ཚེ་རིང་དང་ཆོས་འཛོམས་གཉིས་འཛིང་གི་ད། ཁྱོད་རང་མ་ཟོས་སོང་། ནས་བསྟན་པ་ཚེ་རིང་། 60་འདུག 50་ལོར་དེ་བཀྱག་ད། 50་འདུག་ད་ཡང་། 50་ལོར་དེ་བ་དེ་འདུག་དེ། ཡ། དེ་མ་རེད་དེ་འདུག་དེ་དེ་ལ། དེ་བཀྱག་ད་50་ལོར་དེ་ཕར་ཕར་ཕྱི་ད། 50་ཁྱེར་ན་ན། ཨ་ནི་10་སྤྲད། དེ་ཕར་སྤྲད་དེ་ག་ལ་མེད་ད་དེ་ཕར་སྤྲད་གང་ཚ་ཕར་སྤྲད་ད། ཡ། ད་50་ལེན་ར། ཁྱོད་སྒོར་མོ་10་ཤོག་ཨེ་ནི་བྱས་ཆོག་ཚང་མ་མོ་ཁྱི་དྲུག་ཏུ་ད་བས། ཡ། ངའི་བ་གི་དེ་བུ་ན་སྒོར་མོ་10་སྤྲད་དོ། ཡ་སྒོར་མོ་20། ཨ་ནི་སྒོར་མོ་དེ་གོ་ནི་སྒོར་མོ་10་སྤྲད་མོ་ལ། ཨ་ནི་སྒོར་མོ་20་དེ་ཁྱི། ཨོ། དེ་མ་ཚུན་ཡང་ཚོང་ཞུ་གི་ད། འདི་ཏག་ཏག་ཆགས་ལོ། ཏག་ཏག་རེད། གོ་བརྡ་ཡོད་མེད་ད་ཡང་། ཀེམ་ར་བསྟན་ད་ཁོ། ཡག་པོ་མཐོང་ད། ཇི་ཞུ་ད། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། འོ་འདི་ད་ལབ། ཨ་མདོ་ན་ཨ་མདོ་ན་ཨ་མདོ་ན། ཨོ་ད་ཡག་པོ་མཐོང་ད། ས་དེ་མོ་མོ་འདི་དེ། པ་ཀར་ན་ཨེ་ས། དེ། ཡག་པོ་མཐོང་ད། ད་འགྲོ་ད། བའི། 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 ང་ཚོ་ཀེམ་ཤོག་ག་ཅིག་ཚོང་ཁང་གསར་པ་ན་སླེབས་ཡིན་ད། སྟོང་སྐོར་ཤོབ་རེད། འོད་རྫིག་པོ་བཟོས་ཤག་དངོས་གནས་ར་འོད་རྫིག་པོ་བཟོས་ཤག་པང་གདན་ག་རེ་ཉོ་བ་འགྲོ། གང་ཞིག་མོ་གང་བྲེལ་ལ་ཡིན་ན་གང་ཞིག་ང་ད་པང་གདན་གྱོན་བྲེལ་ལ་མི་འདུག་ད་ད། སྙིང་རྗེ་མོ་བཟོས་ཤག་ཝའོ། ཡག་པོ་དཔེ་བཟོས་ཤག་ཨ་བུ། དེ་ཊེ་བལ་འདུག་ཊེ་བལ་འཛུལ་ད་འཛུལ་ག་ལོ་ཕྱིན་སོང་། ད་འདུག་འདི་ནང་ག་རེ་དགོས་ན་འདུག་ནས་ང་ཡོད་མ་རེད། ད་ད་སྙིང་རྗེ་མོ་འདུག་ཇར་སི་དེ་བསྡད་འདུག་ད། དེ་པ་ཇར་སི། དེ་ལོགས་ཀ་རེད་ཁོ་རང་ཚོ་ག་ཅི་རེད། དེང་སང་དུས་ཚོད་ཅིག་ལ་ནི་དར་ཙ་ཕྱུ་པ་དེ། ང་འདི་སྙིང་རྗེ་མོ་མཐོང་མ་སོང་། འདི་སིམ་པལ་ཌི་ཛའིན་རེད། འདི་ལ་གོ་ཡོད་པར་ད་ཚང་མ་བཞག་ཤག་འདི་ལ་འདི་ཡི་གོ་འདུག་བས་ཞིའུ་བཙོང་བ་འདུག་བས། པང་གདན་དེང་སང་འདི་ཡོད་རྒྱུ་ཞིག་འདུག་ཡ་ག་རེ། ཡོད་ཆིམ་ཆིམ་ཡོད་རྒྱུ་རོ་འདི། དར་གི་འདུག་འདི་དེ་ལ། དེ་ཡང་འདི་ཡི་དར་ད་དུས་ཚོད་ཅིག་ལ། འདི་དཀྱིལ་མ་ལ་རི་མོ་འདུག་ཨ། དེ་འོད་ཆེམ་ཆེམ་མི་འདྲ་རེད། དཀྱིལ་མ་དཀྱིལ་མ་ལའིན་ལའིན་རེད། འོད་ཆེམ་ཆེམ་གཅིག་ཡོད་ཨ་འདི་ཌའི་མོན་ཌི་བཙུགས་དགོས་རོ་ཞིག་འདུག་མཐོང་སོང་། འདི་འདྲ་མི་འདུག་འདི་མ་རེད། དེ་མ་རེད། དེ་དེ་གཅིག་པ་རེད། དེ་འདྲ་དཀྱིལ་མ་དཀྱིལ་མ་ལ་འོད་ཆེམ་ཆེམ་རེད། དེ་དམིགས་བསལ་བཟོས་འདུག་བས། ཡག་པོ་བཟོས་ཤག་སྙིང་རྗེ་མོ་བཟོས་ཤག་ ཇ་ལག་ག་ཚོད་རེད། བསྟན་འཛིན་བེག་རེད་ཚང་མ་དེ། པང་གདན་འདི་གཉིས་བྱུང་། འདི་གཉིས་བྱུང་། That's so cool. ཨ་མ་ངས་དེང་སང་འགྲོ་ཌི་ཛའིན་དར་གི་ད་དེ། ནས་འགྲོ་དེ་ཀ་ལར་བེ་ཚུགས་པོ་འདུག་བསྟན་ན་ཌི་ཛའིན་ག་འདྲ་ལེ། ཌི་ཛའིན་འགྲོ་དེ། ཨ་མ་ངས་འདི། བེག་ལ་ཁྱོད་ཀྱིས་དང་ག་འདྲ་མཐོང་གི་འདུག་ཀ་ལར་སྙིང་རྗེ་མོ་འདུག་ཨོ་ནི། ག་ཚོད་རེད། 950. སྙིང་རྗེ་དྲགས་ཁྱོད་ཀ། སྙིང་རྗེ་མོ་འདུག་ཨོ་ནི་སའིཛ་དེ་ཏག་ཏག་ང་ཚོ་དེ་ཁྱི་ཡོད་མང་ཞིག་ཏག་ཏག་འདུག་ཁྱོད་ཉོས་མེད་ཅིག་ལས་ཁུངས་རེད། ང་ཧ་ཅང་དེ་ནང་ལ་བེག་གོ་མང་ཞིག་ད་དེ་རིང་པང་གདན་དང་དེ་ཉོས་ཤག་ཇོ་ལ་དེ། དབྱངས་སྒྲོན་དགའ་འཛོམས་དང་འདི་ཀ་ལེག་ཤན་གཅིག་པ་ར། དགའ་འཛོམས་ལ་ན། ཡ་ད་ངས་ཆོས་ཨ་ཆོས་འཛོམས་དགའ་འཛོམས་ལ་ན་ལེགས་མོ་ཡིན། ཆོས་འཛོམས་ཀྱི་ཉོ་ཆ་ཡོད་རྒྱ་སྟེ་གས་ད་ད། དེ་ཉོ་ཆ་ཡོད་རྒྱ་སྟེ་གས་ང་ད་ཅིན་ཅིན་ཞིག་ཡིན་པ་མོ་ད་བོག་དེ་ཞིག་ཡིན། ད་ང་གཉིས་ནེག་སི་དེ་དགའ་འཛོམས་ལ་འདྲ། དགའ་འཛོམས་ལ་གཅིག་དེ་ཁ་ན་དགའ་འཛོམས་ལ་ཡང་ཁོ་ཚོ་ཀ་ལེག་ཤན་གཅིག་པ་ཡིན་མིན་ན་ཧ་ཤི། དེ་ད། དེ་ད་མ་མཐོང་བར་མ་སྟེ། དེ་སུ་དང་གཞན་པ་ཅིག་གྱོན་གོ་ཆེ་དེ་གྱོན། དེ་ད་གསེར་སེར་པོ་དེ་སྙོམས་པར། འདི་ད་གོང་ཆེན་པོ་ཡིན་ཀྱང་། ཤི་ཐོན་གྱི་ཀྱང་། ཨ་ཕ་གི་འདི་དངོས་གནས་རོགས་སུ་ཤི། ད་ཞིག་གི་འདི་གའི་ལག་པ་འཆང་ཡ་ལ་ཆེ་ག་ཅི་ད། ཨ་རེ་ཙ་རེ་རེ་མང་ལ། འདི་ལ་སྐྱེལ་ད་གཉིས་ཡོད་རུང་འདི། དངོས་གནས་འཛུལ་གི་ཟིན་ད། ཨ་ནི་འདི་རུ་གོ་ཞིག་ཡོད། སྙིང་རྗེ་ནི་འདི་རྐང་གཅིག་ཡིན་ན། ཨ་མོ་འདི་བུ་སོང་འཇུ་བསྟན་ཡིན་ས། བསྟན་ཡིན་ལ་ནི་བཟུང་མ། ཉོས་མ་རེད་ནི་བུ་སོང་འཇུ་ཁྱོད། ཚུལ་ལེ། ར་ར་བུ་སོང་འཇུ་ཅིག་ཉོས་ར་ནི། འདི་རྫིག་པོ་རུ་ཤི་ད་གེ་ད། ཁྱོད་ཁྱོད་ནི་བང་། བུ་ཞིག་ཁྱོད་ཤི། སུ་ཉེ་པ་འདྲ་ད། བུ་སོང་འཇུ་སྙིང་རྗེ་མོ་འདུག་ང་ཡ་བུ་སོང་འཇུ་ག་སྙིང་རྗེ་མོ་མཐོང་སོང་བ་ཡ་འདི་རུ་སྙིང་རྗེ་མོ་སྟེ། ཧ་མདོག་ཉེས་ལ་འདི་ད་སྙིང་རྗེ་མོ་ཉམས་ཆ་ཞིབ་ཟིན་མ། གཅིག་ལ་སྟེ་བློ་ཁོག་ཡོད་ན་སྦྱིན་བདག་འཐེན་ད་ལ་སྟེ། བློ་ཁོག་ཡོད་ན་བློ་ཁོག་བསྟན་ད་ལ་སྟེ། རེ་ཞིག་ད་འདྲ་མ་ར་མ་ར། སྙིང་རྗེ་འདི་ད། ད་ཁྱོད་ནོ་ག་འདྲས་ན་མ་སོང་། འདི་རུ་དུས་ཐུག་ལོ་གསར་ཉོན་ད་ལོ་གསར། བློ་ཁོག་ཡོད་ན་སྦྱིན་བདག་འཐེན་ད་ལ་སོ་མོ་དེ། ང་ཉོས་ཡང་མ་ཤིན་ཙལ་དེ་བེག་ཉོས་ང། ཞེ་རེ་མ་རེ་2500་ར། སུ་ང་ལེན་པས། ད་ང་མགྱོགས་ཡུ་ཊུབ་ལེར་ར་ནུ་རེ་ང་ད་ལ་ར་ལོ་གཅིག་སྤྲོས་འདུག་གས། སྙིང་རྗེ་མོ་མི་འདུག་འདི་ནས་ནི་ཡོད་རེད་གོང་ཆུང་ཆུང་། གོང་ཆུང་ཆུང་ཡོད་ཆུང་ཆུང་ཡིན་གྱི་ཅ་ལག་ཡ་ཡ། དེ་བལ་འདི་ཚོ་ལ་7000་འགྲོ་མ་རེད། ཉོས་སོ་ལེ་མོ་ཡིན་གཅིག་མིན་གཅིག་བེ་ལོ་པ་ལི་ར་ཡིན་གཅིག་མིན་གཅིག་དགའ་འཛོམས་དང་། ག་རེ་སྟོང་སྐོར་ལས་ནས་གཅིག་ཉོ་བ་ར་ད། སྟོང་སྐོར་དེ་ས་བར་ལས་སྟོང་སྐོར། ཁོང་ཚོ་ཞིག་འདི་རེད། སྒོར་གཞས་ཞིག་ཚོགས་པ་ཞིག་ལིད། འདི་ག་ཁྲིད་ཤིག་སི་ཀེ་ནར། འདི་ཕྱུ་པའང་ག་རེ་སྙིང་རྗེ་མོ་འདུག་སྟེ། སོ་ང་ཡང་འདི་ཕྱུ་པ་གྱོན་མེད་ཨ་ནི་ཡང་། ནག་པོ་དེ་ཡང་སྙིང་རྗེ་མོ་འདུག་འདི་ག་རེ། བསང་དང་ང་ཡིན་ཟེར། བསང་ག་རེ་འདི། ག་རེ་འདི་ཀྱི་མ་ལེ་མེ་ར་ནི་ག་ཞིག་ཡིན་ན་འདི་འདི་ཀྱི་མ་ལེ་མེ། དོ་ཐོན་གྱི་རེད་ནང་ལོགས་ནས། ཨོ་ཀེ་ད་འདི་ཡང་སང་པར་ས་སིང་ཚོ་འགྲོ་ཤི་ད་ཡང་ཚ་དང་པོ་ཐོངས། ཨེ་ཙིག་པ་ར་རེད་ལ་སྲ། གློག་པར་གྱི་རེད། ཀུ་མ་ཟེར། འོ་པ་ལི་ལི། ལོ་ཡོད་ན་ཨ་ནུ་རེ་གཅིག་ལ་ད། ང་ལས་མི་ང་ད་ཕྱིན་ན་དེ་བ་གོ་མི་ཐུབ། ནོ་འདིར་དེ་ལ་ཡིན་འདིར་དེ། ན་སྐྱེ་དཀར་དང་ང་ཞིག་འདི་དེ་སྐྱེ་ཅི་ན་ཞམ་རི་ཨ་ནི་དེ་ཁྱོད་འདི་ག་འོ་འདི་བྱས་སོ་ཨ་ཅི་ཚར། ཙི་མ་ཞིག་ཀྱ་ཀྱ་ཞིག་འདུག་ད། ཏང་ས་མོ་བུ་སུང་ཇུ་གཅིག་ཉོན་ཉོས་ར་ཡང་དགོན་ད་དེ་ཤི། ཐུ་བའི་ཨེར་མ། ག་རེ་འབྲུག་གི་ཨེར་མ་ལ་འབྲུག་ནས་ཁྱི་ལ་གྱུར་ར་ཨེར་མ་ནི་ཚོ། ཨོ་ཡིན་ན། གློག་འོད་ན་ཡིན་ཅིག་ཉོས་ར། ཨོ་ད་དེ་མོས་བསྟན་པ་ཚེ་རིང་ལ། བསྟན་པ་ཚེ་རིང་ལ་སབ་སི་ཀ་རའིབ་བྱེད་ཞུས་ད། མ་རེད་བསྟན་པ་ཚེ་རིང་ཡུ་ཊུབ་དེ་ར་བི་ཌིའོ་བལྟས་ཡིན་ལ་ས་ཡ། देखो ये मेरा का है ना। ये बाद में अभी वीडियो खींचा है ना, बाद में डालेगा। ये भी 9 दिन पहले डाला है ना, अभी ये कल परसों डाला। ཁྱེད་རང་ཡི་ཁྱེད་རང་ནང་ག་ཡོད་རེད། ང་ནང་ཧོང་སུ་རེད་ལེ། གུར་པུ་ར་རེད། ཨོ་གུར་པུ་ར་ཡག་པོ་མི་འདུག་ལབ་ཡིན་པ་ཁྱེད་རང་། འདི་མི་ज़्यादा नहीं है। ཨོ་རེད་རེད། ར་མ་རེད། རེད་རེད་བསྟན་པ་ཚེ་རིང་། ང་ཚོ་གཉིས་ཁ་ཤས་ལ་ན་ཨ་ནི་ད་ལྟ་ཅ་ལག་ཁ་ཁ་ཉོ་རྒྱུ་འདི་ཨན་བོག་སིང་བྱས་རེད། ཨ་ནི་ང་ཚོ་སྟོང་སྐོར་གྱི་སི་པོན་སར་ཅིག་རྫུན་མ་ལེན་ལ། ང་སྟོང་སྐོར་ནི་གཅིག་ཉོས་ཡིན་མོ་རང་གཅིག་ཉོས་སོང་། དེ་ང་རྔན་པ་སྤྲད། མེ་ཨེག་མེ་རྔན་པ་སྤྲད་སོང་། ང་འདི་ག་ཚོད་ནི་གཅིག་ཉོས། དེ་ང་རྔན་པ་སྤྲད། དང་པོ་ཁྱེད་ཨན་བོག་སིང་། ད་ཧར་ཁྱོད་ཅི་ད་དང་པོ་ཨན་ཨ་ལེ་ང་། ང་ཡི་ཞུ་ཨན་བོག་སིང་། ཁྱེད་ཅི་ད་ད་ཤར་ཤར་མོ་གང་ཡིན་མི་ཏིང་ཡོད་ད། ཅ་ར་ར་ར། གང་ཡིན་ན་བེག་དེ་མི་ཤོག་པི་ད་དེ། དང་པོ་བེག་ཉོས་ལབ་ར་ཡ། མོ་ཡང་ཡུ་ཊུབ་མོ་ཡུ་ཊུབ་སེ་ཉམས་མྱོང་ཆེ་ཡ་དེ། ཁ་ལེ་ད་ང་ཡུ་ཊུབ་རྟག་པར་ཀླད་པ་ན་མོ་ཟེའོ་ཟེའོ་ལ་ནི་ཉར་དེ་ད་ཁ་ཟེའོ། མོ་ཡང་ཀ་ལར་སྙིང་རྗེ་མོ་འདུག་ལ། ཀ་ལར་ པེ་ཤ་ལ་པོ་ཡོད་ཀ་ལར་ཡག་པོ་འདུག་ཁོ་ལ་གོང་པའི་ཆེན་པོ་ཆེན་པོ་མར་ཤ་གཞན་པ་གོང་ཆེ། 5000་སྤྲད་དེ་ལ། མ་རེད་འདི་ཀ་ལར་ཡོད་གཞན་པ་ཚོ་ལ་གོང་ཆེ་རེད་ཤ་ད་དུས་འདི་ཀ་ལར་དོ་ཉོ་བིན་མི་འདུག་སྙིང་རྗེ་མོ་ཡོད་ཧར་པོ་འདི་འདྲས་བིན་མི་འདུག་ར་ཡ། 5000་སྤྲད་མེད། སྒོར་མོ་ཡང་ཡང་950་རེད། གཞན་པ་ཚོ་ལ་སྒོར་མོ་2300་ལ་ས་གཅིག་ལ་གཅིག་ལ་1350་ལ་ས། ཨ་ནི་ཀ་ལར་གཅིག་པོ་ལ་པེ་ཤ་ཧ་ཡིན་སྤྲད་འོ་རེད། 1350་ལ་ས། གཅིག་ལ་པེ་ཤ་ཡོད་ཀ་ལར་གཅིག་པོ་ལ་པེ་ཤ་ཧ་སྤྲད་འོ་རེད། ཀ་ལར་གཅིག་ལོགས་ཀར་ཤ་1350་ཞིག་དྲག་པ་ཆེན་ར། ཁོ་ལ་འདི་ཡག་པོ་འདུག་ནི་ཀ་ལར་འདི་འདུག་སྡུག་ཅག་མི་འདུག་བ་ཙི། དེ་འདི་པོ་ལ་རྡོག་རྡོག་རོ་ཧ་ར་ནུར་ཏེ། དེ་ཨ་ཙི་མ་ལ་བཟོ་ལྟ་དེ་བྱེད་དུ་རེད། བཟོ་ལྟ་དེ་བྱེད་དུ་རེད་བ་ལ་ནི་ལེབ་ལེབ་དེ་བྱེད་དུ། ང་བེག་འདི་ཉོས་ཡིན། ཨ་ལ་ཨེ་ནི་ཅི་ཁྱེད་དུ་ད། ང་ག་རེ་ཁྱེར་ད་ང་ཡང་ལང་འོས་རྒྱུ་ད། ད་ངས་ཅི་བེག་གཉིས་མ་འདིར་དེ་ཀོན་ཌི་ཤན་སྙིང་རྗེ་མིང་གི་རྔན་པ་སྤྲད་ཡོང་ཡང་། ད་འདི་ཚོན་མདོག་ཡི་ལོ་ཤི་ད། ད་བེག་གཉིས་ཡོད། ཡི་གོང་བི་རོ་ཤི་ནི་མ། སྙིང་རྗེ་འདྲ་སྙིང་རྗེ་མོ། ཏག་ཏག་ད་རྗེས་མ་ནེག་སི་ཊི་ཊའིམ་འགྲོ་ན་ཌིས་ཀའུན་ཊི་ཡོད་ཀྱི་ད་ངས་འདི་ཁྱབ་བསྒྲགས་བལྟས་ན། ཧ་གི་འདུག་ད་ཡ་ཡ་ནེག་སི་ཊི་ད་ང་བ་རེད་ད་ལོ། སྐུ་ཚེ་ཞུ་སྐུ་ཚེ། ད་ང་འདི་ངའི་སྟོང་སྐོར་ནི། མ་འོངས་པ་ཆེད་དུ། ངས་དང་ཤོས་ལས་ཡང་ཀ་ལར་སྙིང་རྗེ་མོ་འདུག་ལེན་དང་། རྫུན་མ་ལས་འདི་ད་ད་ད་ཕྱི་ར་འདི་སྙིང་རྗེ་མོ་མཐོང་སོང་། ངས་ལ་སི་ལ་ཨ་མ་ལ་འདི་ངས་ཨ་མ་ལ་ཀ་ལར་འགྲོ་བཞིན་མི་འདུག་ཡང་ཨ་མ་ཀ་ཡུ་ད་ཏང་ཡིན་པར་ནང་འགྲོ་ཧ་ཉོས་ལོར་ད་ག་རན་ཊི། འདི་གང་ཨེ་འདྲས་དེང་སང་ཨེ་འདྲས་དར་གི་འདུག་རི་མོ་ཡོད་གི་འདི་ཀ་ལར་ཡོད་སྤམ་པོ་ཆེ་ར་རྫིག་པོ་མཐོང་སོང་ང་། ལྗང་ནག་དང་བྷ་རའུན་ཆེ་ར་སེའུ་རུ་འདུག་ད། ཁྱོད་འདི་ཤོག་ཟེར་ད་པར་ཊི་ནར་ཤིབ་ཨ། Oh my god. ཀོ་ལེབ་ཤོག་ཟེར་ད་གཏོང་གི་རེད། ང་པར་ཊི་ནར་ཤིབ་བྱོས་ད། པེ་ཌི་ཀོ་ལེབ་འགྲོ་བྱུང་མ་ར་ང་ལ་བ་ཊར་ཀོ་ལེབ་བྱེད་ན་འགྲིག་ས་རེད། ཅ་ལག་སྤྲད་ར་ངའི་བི་ཌིའོ་བཟོ། འདི་ད་གོ་དང་ད་གོ་ལེར་སུ་སུ། གལ་སྲིད་ཡང་འདི་སྐ། གལ་སྲིད་ཡང་ཁྱོད་ཚོ་ཨེ་རེ་པྲོ་མོ་ཤན་འགྲོ་བྱུང་ན་ང་ལ་བ་ཊར་ཀོ་ལེབ་བྱོས་ཅ་ལག་སྤྲད་ཨེ་ངའི་བི་ཌིའོ་བཟོ་ར། པེ་ཌི་པེ་ཤ་ད་མོ་དྲག་པོ་བྱེད་ར་ཅ་ལག་སྤྲད་འགྲིག་ས་རེད། སུ་སུ་གོ་ལེར་ཚོ་བ་སུ་སུ་གོ་ལེར། ད་འདི་སྙིང་རྗེ་མོ་ན་གི་ང་འདི་ངའི་ཨ་མ་ལ་ངའི་ང་རང་ཁྱི་སེ་ང་ཆང་ས་གྱོན་ད་ང་རང་ཉོས་ལེ་ར་མེད་ན་ཨ་མ་མེད་ན་ཨ་ཅག་གཅིག་ལ་སྤྲད་ད། འདི་ཀ་ལར་ཡོད་སྙིང་རྗེ་མོ་ཐོག་སོང་ང་ཡོད། རྗེས་མ་ང་ལ་བེ་ཨེ་འདྲ་རྔན་པ་སྤྲད་འགྲིག་ས། ये इसका है 1200 रुपये। 1200་རེད། 1000་ཧ་གོ། 1000་མོ་ལ་ཆང་ས་ཡ་ཨེ་འདྲ་སྤྲད་འགྲིག་ས་ལ་ཟེར་སྤྲད་འོ་ད་ཨེ་འདྲ་རོ་མོ། ང་གཉིས་ཡ་རྒན་པ་ཆེན་པོ་ཤར་ད་རྗེས་མ་ལ། ད་འདི་ལ་མེད་ད་ད། ད་འདི་ངའི་ཡིན། འདི་ཡོད་སྙིང་རྗེ་མོ་ཐོག་སོང་། ཧའོ་ས། ང་ཚ་ཞང་འདི་གཅིག་པུ་རགས། ད་འདི་ད་ར་ཅི་ད་ཁྱོད་འདི་ད་ར་ཅི་ད། ཅ་ལག་གཉིས་པ་འདི། ཅ་ལག་གཉིས་པ་འདི་དགའ་འཛོམས་ནི་གཅིག་ཉོས། ད་ང་ཨ་མ་པཱ་ལགས་ཚོ་མཐོང་དང་ཁ་ཆུ་གཏོང་བ་དེ་གས། མོ་ནི་གང་ཞིག་ཨེ་འདྲ་རོ་གང་ཞིག་ང་དྲང་པོ་ཤོད་ར་ང་ཕྱུ་པ་བྱས། བོད་པ་ག་ཅིག་རྒྱན་ཆ་རོ་ད་ཨ་ནི་ཟོམ་པ་དང་ཨེ་ཕོར་བྱེད་ཐུབ་ས་མ་ཟོམ་པ་ཚོ་གོང་ཆེན་པོ་དང་། ཕྱུ་པ་ག་ཅིག་རྒྱན་ཆ་དང་འོ་ད་ཕྱུ་པ་དབུས་གཙང་ཁམས་པ་ཨེ་འདྲ་རོ་ལ་ང་ཡོད་དགོས་ཡོད། ཨ་ནི་པང་གདན་སོ་སོ་པང་གདན་གོན་གོ་དང་མར་དེ་ནི་པང་གདན་ཚོ་གོན་ཡོད་སྙིང་རྗེ་མོ། ད་ག་རེ་ཟོམ་པ་ར། ད་ཟོམ་པ་བ་འདྲ་གོ་ལ་ཞིག་འདྲ་གོ་ལ། ལམ་མེད་ལོ། ད་གཅིག་དེ་ངེས་ཧོ་ལེ་སྐད་ཆ་མང་པོ་ལས་ད་མོ་ཡིན། ན་ད་ད་དགའ་འཛོམས་འདི་ངེས་ཏེ། དེ་ལ་བྲལ་ད་ནོར་རྒྱས་འདི་ག་སོ་ཅི། འདི་ངེས་ཏེ། Color, oh my god. ཞུ་སྙིང་རྗེ་མོ། ཨོ་མ་མ། ངས་པར་འདི་བསྡད་བཞག་འོ་ར། དྲན་ཅི་པར་རྒྱག་ཡིན། བསྡད་བཞག་ར་འདི། རྒྱག་རང་བཞག་དེ་ད་དེ་ངས་སའི་ཛི་འདི་ཉོས། ཨེལ་ཉོས་ཡོད། ཨེམ་ཡོད། ཏག་ཏག་འདུག་ད། ཡང་སའི་ཛི་ཏག་ཏག་ཡོད་ན་ཡོད་ད། མོ་ཡི་ཏིས་ལུག་ལུག་གྱོན་སྙིང་རྗེ། མ་ངས་ཁ་ཅིག་སྙིང་རྗེ་མོ་མཐོང་ད་མོ་ཤབ་ཙེ་ཀའོ་ད། འོན་ཏེ་ངས་འདི་ལེན་པོ་ཡོད་ས། ལེན་པོ་ད། ད་ག་ད་ན་ཧ་འདི་ལེན་གྱོ་ཁོང་ཚོ། ཨེ་ཨེ་ཞིག་ཧ་གོ་ར། ཀོ་མེན་ནང་བྲིས། མ་རེད་ངས་པར་དེ་ཤེར་ལྟ་ལོ། ཨ་ནི་ལེན་པོ་འདུག་འདུག་ལ་ར་བྱ་ལོ་ཀོ་མེན་ནང་། ད་འདི་ལ་འདི་སྤྲད་ཡིན་ལོ། སྒོར་མོ་གོ་བྲིས་འདུག་ད་འདི་ལ་སྦྱར་མི་འདུག་སྒོར་མོ་2300་སྤྲད་ཡིན། ཀོ་ལི་ཊི་ཡག་པོ་འདི་རེད་ཤག་ཀ་ལར་མ་ལོག་ངེས་བྱས་མཉམ་དུ་མ་ཆགས་ངེས་འཇོག་འདི་རེད་ཤག་ཀྱེ་ཁྱོད་ཨེ་ཝར་ཊའིཛ་མེན་ཊ་ཡག་པོ་རུ་བྱེད་ད། ཁ་ཚོམ་འདི་ལ་ཙི་ད་མོ་ང་ཁྱེད་ཆོ་ཤེས་ཤོས་མི་འདུག་ང་གི་དེ་འོས་ཡག་པོ་འདུག་ང་འདི་ངོས་ད་ང་ད་ཡིན་འདོད་པ་ཅིག་གང་ས་ག་ཡིན་ལབ་ན་ད་ང་ཉི་མ་ཉི་མ་འདི་ལྟ་གི་ཡོད་ག་རེ། ཕལ་ཆེར་ཨིན་སི་ཊ་གྷ་རམ་ལ་ཡོད་འདི་ཡོད་ཨ་ཅག་ཇི་ཡོད་ཉི་མ་ཡུ་ཊུབ་ཟུར། བསོད་ནམས་ཨེན་ག་རེ་ཁོ་གཉིས། ད་རྗེས་ཨ་ཅག་ད་ནི་ངས་ལྟོས་ས་ཨ་བསོད་ནམས་དཔལ་སྐྱིད་ལས། ཨ་མ་འོ་འདི་ཨ་ཅག་འདི་ད་ཡོད་ཡོད་སྙིང་རྗེ་མོ་ང་ཡོད་མོ་ཞིག་སྒོར་གཞས་རོ་མང་ཆེ་ལྟ་གི་ཡོད་རེད་བསམ། ཕན་ཕན། ཕན་རེད་ཨ་ཅག་ཡོད་ཨ་མ་ང་ རེད་ཡོད་ང་ཚོ་ལ་བཏང་གི་རེད་ད། ད་ལྟ་ཡོད་ད། ཨ་ཅག་འདི་ཨེ་འདྲ་འདྲ་བོ་ཅིག་ད་ཡོད་ཕྱུ་པ་ཡོད་ཀི་རིམ་ཀ་ལར་གྱོན་ཤོག་ཨ་མདོ་ཕྱུ་པ་ང་འོ་འདི་རྗེས་ལ་བཙེམ་མེད་ཀི་རིམ་ཀ་ལར་ཅིག་ད་བཙེམ་མེད་བཙེམ་ཐོག་བྱས་ནག་པོ་ཡོད་ད་ར་ཨ་ནི་སེར་པོ་ཡོད་ཡོད་ཨ་ཁམས་པ་ཕྱུ་པ་འགྲོ་ཡོད། ད་ཀི་རིམ་ཀ་ལར་ཅིག་རྗེས་ལ་ལྡི་ལི་འགྲོ་ཐུབ་ན་བཙེམ་མེད་ཡིན། ཨ་ནི་འོ་འདི་ཨ་ཅག་འདི་ནས་ཨིན་སི་པ་ཡར་ཆགས་སོང་མོ་འདི་གྱོན་ཤོག་སྙིང་རྗེ་མོ་ཞིག་འདུག་ད་ང་ཡི་འདི་ཉོས། ང་འདི་ཡིན། མ་གི་འདི་ད་ཉོས་མེད་འདི་གཉིས་ཇོ་ལགས་ལ་འདུག་ད་ག་དང་ད་རིང་ག་ཅིག་ཉོ་ཆ་དེ་ག་ཙམ་རེད། ཨ་ནི་ད་ད་ལྟ་ང་ཚོ་རྗེས་ལ་ག་རེ་ག་རེ་བྱེད་ཡོད་མེད་རྗེས་ལ་སྟོན་དགོས། ཨ་ནི་བའི་ལབ། ད་ང་འདི་ཕྱིར་ཅ་ལག་འདི་འདི་ལ་ཕུལ་ཡ་རེད་ད། དེ་ཅ་ལག་ཚ་རོ་སོ་རོ་རྒྱག་རྩིས་ཡོད་ད་མོ་འདི་ནང་ལ། ད་ངས་དང་ཤོས་ཅ་ལག་དེ་ན་དང་པོ་ག་རེ་ན་ཞ་སྨྱུག་ཞེས། ཨ་ཙི། ཞ་སྨྱུག་འགྲོ། ལོ་ལི་པོབ་ཞེས། ད་ངས་ཅ་ལག་གཅིག་སྟོན་ར་ཏིས་ཀོ། ཝེ་འདི་ག་རེད་ད་འདི་ག་ནས་རེད། ཉི་ལ་ཟ་མོ་ག་ཅི་མོ་བརྗོད་རེད་ད་ཡིན་ན། ཨ་ནི། སྨྱུ་གུ་ཞིག་འདུག་སྨྱུ་གུ་ཞིག་འདུག་ར། Another YouTube. ཝེ་ཁྱོད་རང་ཅི་འདི་འདུག་ག་རེ་དེ། པ་ཝར་བེང་། པ་ཝར་བེང་ཁྱེར་རེ། མེར་དེ་ཉི་མ་ག་རེ་སེ་ར་ལ་འདི་ལས་ས་ཡ་ཐའེ་ཝན་ཁ་ཅི། སྨན་པ་ཁ་ཤས་ཤིག་ལས་རང་ང་སྨན་ལེན་པ། སྨན་ཟ་ཡོང་མི་འདུག་མོ་ཆེ། ད་བཟོ་རོགས་ཡོད་ཡང་མོ། ག་རེ་ཡིན་མེད་ར། ང་ལག་པ་རྨ་ཡོད་སྐྱེས་སོ་ཡ་དུས་ཚོད་ཅིག་ལ་འོང་འདི། ཨ་ལས། ཨེ་འདི་ཚ་ལུ་མ་པ་མ། ཚོར་ཏོག་ལ། ཨ་ཚ་མ་ཤོག་ངེད་ད་རང་དེ་ཡོད། འདི་ད་ཡུ་ཨེར་ད་ཁྲམ་པ་ཇེར་ད་ཁྱེད་ཡུ་ཨེར། འདི་ནི་སྟོད་པེ་མ་རེད་ག་རེ་པེ་ཀུ། ག་རེ་པེ་ཀུ་པེ་ཀུ་ལོས་རེད་འདི་ལ། ངོ་པེ་ཀུ་ལ། པེ་ཀུ་ལོས་མ་རེད། པེ་ཀུ་ལ་ན་བེག་ལ་པེ་ཀུ་ལ་མ་རེད་སྟོད་པེ་ད་པེ་ཀུ་ལ་མ་རེད། སྟོད་པེ་ལ་ན་བེག་སྟོད་པེ་ལ་ན་འདི་ལ་འོར་པེ་ཀུ་ལ་ན་འདི་ལ་འོར། བུ་ང་ཡ་ཡོད་སར་ད་མོ་རེད། དང་ལ་ལུས་ཀྱི། ད་དེ་ཚོ་མ་ཐུབ་ར། ད་ཅི་ལ་མ་དེ། ཁ་བོ་ཨ་ཅི་འདི་རེད་ཤ་ཁྱི་རྗེས་ཁྱི་ཁྱི་ནས་པ། ཚར་ད་ད་འདི་པུར་འདི་ན་བླུགས་ད། ག་འདྲས། ད་ཚོ་མ་བླུགས་འདི་ཚོ་ད་ཅ་ལག་རེད་ད་ད་གད་སྙིགས་བླུགས་ཀྱང་ཤ། ད་རི་རོ་རེད་ཨ་ནི་རྗེས་ལ་ང་ཚོ་དགོང་དག་ག་རེ་ག་རེ་བྱེད་མི་སྟོན་མ་རེད། བའི་ལབ་ད། བའི། ང་ཚོ་གཉིས་དེ་ལས་ཀེམ་གསུམ་པ་ག་ཅིག་ཀེམ་ཀོམ་པི་ལེག་སི་ས་ཞིག་ད་ཡ་འབུམ་མཚོ་ཀོམ་པི་ལེག་སི་ཞིག་དེ་ནང་ལ་ཕ་གི་ལ་ར་མེན་ཟ་ས་རུ་ཞིག་སུས་ཤི། འོ་འདི་ལ་ཊྲའི་བྱ་ལེན་པ། ཨ་ད་ག་རེ་དེ་རིང་། འདི་ཊྲའི་བྱ་ལེ། ཕ་ཡི་འདི་ཡོ་གར་ཟ་ས་འདི་ལ་ཅིག་འདུག་ཟ་རོ། འདི་ཡོ་གར་ཟ་ས་འདི་ལ་སའོ་སི་ཤི། ར་མེན་ཟ་ས་ཞིག་ཤག་ང་ཚོ་གཉིས་ར་མེན་ཟ་ཡིན། འདི་ཚང་མ་ཡོ་གར་ཟ་ས་ཤི། འདི་ཡོ་གར་བྱེད་ར་འདི་ཚང་མ་འདི་ཊོ་པིང་ཤི། ཅ་ལེན་ཇི། ཀམ་པེན་མ་ཞིག་ཏུ་གང་ཞིག་མོ། ཏོར་སྟ་མོ། ས་དང་མོ་རེད། ག་འདྲ་བྱས་ཡོད་འདི། ཨ་རེ། གསང་སྤྱོད་ཡིན་འགྲོ། ཆུ་འདི། འདི་འདི་ཡ། འདི་བྱས་ར་ག་རེ་མ་ཤོད་ར། ཤོད་ཡོད་མ་རེད། ཧ། ཆུ་མ་རེད་འདི་བཙོས་ར། ཆུ་འདི་མ་ཤོད་མ་རེད། ཨ་དེར་ཤོད་ཡོད་མ། ཨ་ཡ། ཨུ་ར་མེན། ང་གཉིས་འདི་ཟེར་ར་མེན་ནང་པོ་ཟེར་ར། མོ་ནི་ཤོར་ཤོར་རེད་འདི་ར་མེན་འདི་ཟ་ག་ལས་ལས། ཤི་ཙང་གཅིག་ཤི་དང་། གཉིས་ཤི། སེ་ཊིང་གི་ཡིན་པ་ཤི་འཇུག་ཚར་རེད་ད། ཚར་རེད་འདི་སུན་ཤའོ། མ་རེད། ཡོད། ཡིན་འཇུག་སུ་ཤི། ར་ད། ཅི་ལ་ག་ད། ད་འདྲི་ད་མོ་དེ་ལས་ཡིན་ནས་ཤོར་ཤོར་རེད། ཐར་ཟ་རེད་འདུག་ལན་མེད་ཅིག་ད་བླུག་ད། སི་བི་འགྲོ་དེ་བཙོང་ཡོད་ནས་ཡག་པོ་ཡོད་ཟེར་ལ། མཉམ་དུ་ཟ་ཡོད་ཀྱི་རོ་ར། སི་ནེག་སི་འགྲོ། དེ་ཡག་པོ་བཟོས་ཤིག་ཟེར་དེ། ཏོན་ཏོན། ད་དེ་བཟོ་ཡ་རེད་འདུག་དཀོན་མཆོག་ད་དེ་གཅིག་པོ་གཅིག་བསམ་ད་ཞུ་མི་ཤེས་རང་ཡོད་སོང་། ཁ་གོ་གཅིག་ནུ་དེ། ཅི་ཀིན་འགྲོ་ཅིབ་སི་འགྲོ་བྱུང་ན་ཡག་པོ་ཟེར། ཕ་ཡུལ་དེ་ལ་ཁྱིམ་ཞོ་དེ་ལ་ཅི་ཀིན་བཙོང་ས་རུ་ད་ཡིན་སི་འགྲོ། ཡོད་ཨ་ནི། སུ་ཡོད། འདི་བཙོང་མ་རེད། ཐབ་ཆུང་ཐབ་ཆུང་ཆུང་གི་བཙོང་། ཅི་ཀིན་ནི་སུ་བཙོང་རེད་འོ་ཚོ། བཙོང་ཡོད་བསམ། ང་ཡོད་ཁར་ང་ཡིན་ན། པའི་ནེ་པལ་ང་ཡིན་ཇུས། ཨོ་རེན་ཇི། ཨོ་རེན་ཇི། པའི་ནེ་པལ། མོ་ཤི་མོ་ཤི། གོ་ང་འགྲོ་བོད་མི་ནང་། རུ་མ། ཁྱེད་ད་ར་ད་ཡིན། དང་འགྲོ་ལ་སྐྱེ་གོང་ཡོད་ན་སྐད་ཆ་དྲིས་ད་ཐང་གི། ད་ངས་བ་རི་བ་རི་སྐད་ཆ་དྲིས། ངས་ཐང་གི་ཕ་རའི་སི་ཡོད་ལ་ཐང་གི་སྐྱེ་འཛོམས་ནི་སྐད་ཆ་དྲིས་ཞིང་། ད་མོ་ད་མོ་ད་ས་ས། དེ་འདི་ཚོ་ཡིན་འགྲོ་ཟེར་འདུག་མ་ཤེས། མི་ནང་ས་འགྲོ་འགྲོ་རེ་ཤི། ཁ་ད་དེ་འདི་ས་ལེ་ཁ་རེ། ཕྲོ་ཛན་ཡོ་གར་འགྲོ་དེ། ས་ཆ་དེ་སྙིང་རྗེ་མོ་ཞིག་འདུག་ས་ཆ་དེ། ཇུས་དེ་ཕ་རེ་ཤི་རེད། ཕ་རེ་ཤི་རེད་དེ། ང་ར་བི་སེང་། རེད་པས། ལས་མེད་ལས་མེད། ཨེ་འདྲ་ད་མི་འདུག་མི་ཟ་ས་པ་ར། ང་ཚོ་གཉིས་ཀྱི་སྐྱེམ་ཞོ་ལ་སྐོར་ར་རྒྱག་ལེ། ད་མི་མང་པོ་རོ་འདུག་གེ། དེ་ལ་སྐོར་ར་གསུམ་ཞིག་རྒྱག་ར་ཨ་ནི་བ་དེ་སྐོར་ར་རྒྱག་ཁུ་སིམ་རེད། ད་ང་ཚོ་དེ་མཆོད་རྟེན་སྐོར་ར་རྒྱག་ལེ་དེ། མཆོད་རྟེན་16་དེ། མོ་རང་དེ་འགྲོ་དེ་ཤ། ང་དེ་འགྲོ་དུས། ཆུ་ཚོད་8་ཟིན་པ་སྐར་མ་10་ཙམ་འདུག་ང་དེ་སྐོར་ར་ཞིག་རྒྱག་འོང་ན། འོ་ད་ལས་རེ་སྐྱོ་ཚ་བ་བེ་མི་སྐྱོ་འཚང་ཁ་བེ་མི་སྐྱོ་སྐྱིད་པོ་ཞིབ་དྲག་འདུག་ཇོ་ར་མ་སི་ར་ཡ་སྟོང་སྐོར་ཀ་ཧྥེ་ལ་དུ་དུ་ཡུལ་སྙིང་རྗེ་མོ་སུ་ཞིག་གང་དུ་དང་ཊོབ་ཕ་ལོར་དེ་ང་དུ་འདི་གང་ལ་ཨེ་འདི་དུ། ཨོ་བའི་ཡུལ་ཡག་པོ་སུ་ཞིག་དུ་དང་ཨེ་འདི་ཊོབ་ཕ་ལོར་རེད་ཤི། མོ་ཨེ་འགྲོ་དེ་ཤི་གང་གང་ལ་ཨེ་འདི་སུ་དང་ཨེ་འདི་འདི་གང་ལ་འདི་ཨེ་འདི་སུ་ཞིག་ཊེ་རེས་སྒང་ལ་རུཕ་ཊོབ་ཨེ་འདི་རུ་སུ་ཞིག་ད། ཐང་དང་ཚོ་ནང་ལ་ཚ་སོ་ཆུ་ཚོད་8་དང་ཕྱེད་ཀ་རུ་སིམ་ཤི། ཐང་དང་ཁྲུས་རྒྱབ་ཨ་ཉལ་ཡིན། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་ཀན་ཊི་ནིའུ་ཞུ། སང་ཉིན་གྱི་བི་ཌི་ཡོ་ཨ་མི་ལ་ཏིས་མ་ཞོ་མ་རེད། སང་ཉིན་མང་པོ་རུ་བཟོས་ར་དམིགས་བསལ་མ་རེད། འོན་ཅི་ནི་ཨ་ཕི་ཅན་དེ་རིང་བི་ལོག་དེ་རིང་ཨེན་ཆུ་ཟེར། ཡ་དེ་རིང་ཨེན་ཆུ་ཤོག་ནི་སང་ཉིན་གྱི་བི་ལོག་ཞིབ་པ་ཆུ་ད་གོ། འོན་ཏེ་ཨ་རང་ཡིན། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་ན་ like, comment, share and subscribe བྱེད་རོགས་གྱིས། ཨ་རྗེས་མའི་སང་ཉིན་ཡིན་དུ་ན་མཇལ་ཡོང་། Bye bye.